ཡ། ད་ངན་པ་ལུགས་སྲོལ་ཚོགས་པའི་གི་ཚོགས་མི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚོགས་གཙོ་ལ་གཙོས་བྱས་པའི། ཨ་ནི་ད་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་གི་དེ་སྤྱི་འཐུས་རྣམ་པ་ཚོ་ག་ས་ལྡི་ལི་དེ་ཚོ་ལ་སྐོར་སྐྱོད་ཞེ་པོ་ཞིག་ཕེབས་སོང་། བོད་དོན་གྱི་ཁྱབ་བསྒྲགས་བྱས་བྱས་ཏེ་རྒྱ་གར་གྱི་དཔོན་རིགས་དང་དེ་ཚོ་མཇལ་འཕྲད་བྱས་བྱས། ད་དངོས་གནས་དཀའ་ལས་བརྒྱབ་པའི་འབྲས་བུ་ཞིག་ཐོན་ཐུབ་ད། དེ་གཟི་བརྗིད་རེད་ད། རྒྱ་ནག་གི་ད་ལྟ་ག་ས་གཞུང་ཚབ་ནས་ག་ས་དེ་སྡུག་སྐད་ཤོར་འདུག་ད་དེ་འདྲའི་སྐོར་རེད་ད། ལས་འགུལ་སྤེལ་ཚར་བའི་རྗེས་ལ་ལས་འགུལ་སྤེལ་ས་གི་མི་དེ་ལ་ད་ཅིག་འགུལ་སྐྱོད་ཅིག་བཏང་ཐུབ་ཀྱི་ཡོད་ར། ཚ་ན་ཅིག་སེམས་ལ་ན་ཚ་ཅིག་དགོས་ཀྱི་ཡོད་ར། ད་དེ་འདྲ་རེད་ད། ད་ཁྱི་བདག་པོ་དཀའ་རྒྱུ་མགྲོན་པོ་དཀའ། ད་ཨ་ཕའི་ལབ་རྒྱུ་ཨ་མའི་ལབ་ལ་དེ་འདྲ་རེད་ད། ང་ཚོ་གི་བཀའ་ཤག་འཇམ་ཐིང་ངེ་རེད་ད། ད་བར་སྤེན་པ་ཚེ་རིང་སྲིད་སྐྱོང་ཐོབ་ནས་ད་བར་ཟླ་བ་དྲུག་བདུན་འགྲོ་གི་ཡོད་རེད་ད། རྒྱ་ནག་གཞུང་གིས་གང་གང་མི་འདུག་སྤེན་པ་ཚེ་རིང་གིས་གཅིག་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ལབ་ནས་རྒྱ་ནག་སྡུག་སྐད་ཤོར་དགོས་དེ་འདྲ་གང་ཡང་བྱུང་མ་སོང་། ད་ཡིན་ན་ཡང་སྤྱི་འཐུས་རྣམ་པ་ལྡི་ལི་ལ་སྐོར་སྐྱོད་དེ་བྱས་ཡར་བྱས་མར་བྱས་ད། ད་མི་དེ་ཚོ་བྱོན་ད་ད། ཁ་སང་མ་དར་ནག་ཚོགས་པའི་གི་མི་དེ་ཚོ་གི་ད་དེ་ཚོ་སྐད་ཤེས་ཀྱི་མ་རེད། གཅིག་བྱེད་ཤེས་ཀྱི་མ་རེད། གོ་བརྡ་འཕྲོད་ཀྱི་མ་རེད་ལབ་ནས། སྤུ་གུ་གི་སྐད་ཆ་བཤད་པ་འདྲ་བོ་བྱས་བྱས་སྐད་ཆ་ཁ་ཤས་ཤིག་བཤད་བསྡད་ཀྱི་ཡོད། ད་ཡག་ཡག་ཡག་དེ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 ། སྐྲག་མ་ཞིག་ཡག་དེ་གོ་ད་དངོས་གནས། ཁྱོད་ཡག་པོ་བཤད་ཤག་ཐུགས་རྗེ་ཆེ་ལབ་ནས་གཞན་ད། We are so proud. རེད་བ། ད་འདི་རེད་ད་འདི་རེད།